འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་སྤུན་ཀྱག་བུ་མོ་གི་ད་ལྟ་ད་གང་མགྱོགས་གོང་ས་ལྷ་མིའི་རྣམ་སྤྲུལ་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་ལ། ཨ་ནི་ལོ་འདི་གི་ད་ཉི་མ་མཐའ་མ་ཕྱི་ཟླ་12པའི་ཨ་ནི་སྤྱི་ཚེས་31ཉིན་ག་ལ་ཨ་ནི་སྒྲོལ་མ་21གི་རྗེས་གནང་དུ་གནང་ཡ་རེད་བ། དེ་ཡིན་དུས་ཙམ་པས་ཨ་ནི་འདི་གི་ཐོག་ལ་ཅིག་འགྲེལ་བཤད་མདོར་བསྡུས་ཅིག་གནང་རོགས་གྱིས་ཟེར་བ། སྒྲོལ་མ་21དེ་སྐོར་ལ་འགྲེལ་བཤད་མདོར་བསྡུས་ཅིག་གནང་རོགས་གྱིས། ག་རེ་ཟེར་བ་ཡིན་ན་ཨ་ནི་ཅིག་ཡང་ཨ་ནི་ཅིག་མང་པོ་རིམ་པ་དང་པོ་ལས་དང་པོ་བ་དེ་འདྲ་མང་པོ་ཅིག་ལ་ཨ་ནི་ཨོ་ཅིག་གོ་བརྡ་སྤྲད་ཡ་ད་དེ་འདྲ་ཅིག་ཐོག་ལ་ཨ་ནི་བྱུང་བ་ཡིན་ན་དཔེ་ཡག་པོ་འདུག་ཨོ་འདུག་བྱས་ནས་ཨ་ནི་མོ་རང་གིས་འདུག་སེ་རེ་སྐུལ་ཞུས་པ་ནང་བཞིན་ད་ངས་ཅིག་གི་སྒྲོལ་མ་21དེའི་སྐོར་ལ་ཨ་ནི་མདོར་བསྡུས་ཅིག་མར་འགྲེལ་བཤད་ཅིག་ཨ་ནི་གང་ཐུབ་ཅི་ཐུབ་ཅིག་འབད་བརྩོན་བྱས་ནས་ཨ་ནི་ཞུ་ཡས་ཀྱི་ཨ་ནི་འདུག་སེ་ཁས་ལེན་བྱས་པ་ཡིན། ད་སྤྱིར་བཏང་སྒྲོལ་མ་21དེ་གི་སྐོར་ལ་ཨ་ནི་ད་ཅིག་རྒྱས་པ་དང་དེ་འདྲ་གསལ་ཡས་ཀྱི་དུས་ཚོད་བྱུང་བ་ཡིན་ན་འདུག་ད་ཡུ་ཊུབ་དང་དེ་འདྲ་དྲ་ལམ་དེ་མང་པོའི་ཐོག་ལ་རེད་བ། དཔེ་མ་སྲིད་མཁས་པའི་དབང་པོ་མང་པོ་གིས་འདུག་དེའི་ཐོག་ལ་གསུངས་བཞག་ཡོད་རེད། དེ་ཡིན་དུས་ཙམ་པས་འདི་དེ་འདྲ་གི་རྗེས་ལ་ཁོམ་པ་བྱུང་ན་དུས་ཙམ་པས་དེ་ག་དེ་གསན་གནང་ན་དཔེ་མ་སྲིད་ཀྱི་ཡག་པོ་ཡོད་རེད་ལ། ཨ་ནི་དཔེ་དེ་སྐལ་བ་བཟང་པོ་རེད་བ། ད་ད་རེས་དུས་ཚོད་ཐུང་ཐུང་ཅིག་ནང་ལ་ཨ་ནི་སྒྲོལ་མ་21ཆ་ཚང་ཅིག་མར་འགྲེལ་བཤད་ཅིག་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། ད་འདི་ནང་ནས་གཙོ་བོ་དེ་ད་ལྟ་ད་དེ་ཡིན་དུས་ཙམ་པས་རྗེ་བཙུན་སྒྲོལ་མ་དེ་རང་བཞིན་གྱི་འགྲེལ་བཤད་ཅིག་མ་ཞུ་རང་ཞུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྗེ་བཙུན་སྒྲོལ་མ་དེ་ད་ཅིག་སྔས་མ་ཨ་ནི་ད་ཅིག་ད་འདི་ནས་བརྩིས་པའི་ད་ལོ་ཧ་ལས་ཀྱི་ལོ་མང་པོ་ད་བསྐལ་པ་མང་པོ་སྔོན་ལ་རེད་བ། ད་ལྟའི་གི་ད་ང་ཚོ་གི་འཇིག་རྟེན་འདི་ལ་ཨ་ནི་མི་མཇེད་པའི་འཇིག་རྟེན་གྱི་ཁམས་ད་ད་ལྟ་ད་ཆ་འདི་ནང་ལ་ཨ་ནི་ད་ཆ་སྟོན་པ་ཤཱཀྱ་ཐུབ་པ་ད་འདི་ཚོ་མང་པོ་ཅིག་ཕེབས་ཡོད་རེད་བ། ཨ་ནི་འདི་ནང་བཞིན་གྱི་ད་སྔས་མ་གི་སྐབས་ལ་རྗེ་བཙུན་སྒྲོལ་མ་ཕེབས་བསྡད་པའི་སྐབས་དེ་ལ་ཨ་ནི་འཇིག་རྟེན་གྱི་ཁམས་སྣ་ཚོགས་ཀྱི་འོད་ཟེར་ཅིག་འོ་དེ་འདྲ་ཅིག་གི་ཨ་ནི་དེ་འདྲའི་དུས་ཚོད་དེ་ལ་ཨ་ནི་རྗེ་བཙུན་སྒྲོལ་མ་གི་སྐབས་ལ་ཨ་ནི་ད་ད་ལྟ་ད་ཆ་སྟོན་པ་ཤཱཀྱ་ཐུབ་པ་ཕེབས་པ་ནང་བཞིན་སངས་རྒྱས་རྔ་སྒྲ་ཞུ་ཡ་ཅིག་འདུག་བྱས་ནས་ཨ་ནི་འཛམ་བུ་གླིང་འདི་ལ་བྱོན། ཨ་ནི་ད་ལྟ་མཆོག་གི་སྤྲུལ་སྐུ་གི་མཛད་པ་དེ་གི་ཆ་ཚང་མཛད་བསྡད་པའི་སྐབས་ལ་ཨ་ནི་རྗེ་བཙུན་སྒྲོལ་མ་དེ་ཉིད་ཨ་ནི་དེའི་སྐབས་སུ་རྒྱལ་པོའི་སྲས་མོ་བྱས་ནས་མཚན་ལ་ཡེ་ཤེས་ཟླ་བ་འདུག་ཞུ་གི་ཡོད་རེད། ཨ་ནི་མཚན་ལ་ཡེ་ཤེས་ཟླ་བ་ཟེར་དུས་ཙམ་པ་ང་ཚོ་དེ་རྒྱ་ནག་ཅང་དེ་གཉིས་ལབ་ཀྱི་འདུག་འོ་འདུག་བྱས་ནས་ཞུ་གི་ཡོད་རེད། ཨ་ནི་དེ་ཁོ་རང་གིས་ད་ཅིག་ལོ་བྱེ་བ་བརྒྱ་སྟོང་མང་པོ་ཨ་ནི་སངས་རྒྱས་འཁོར་དང་བཅས་པ་ལ་ཨ་ནི་མཆོད་པ་དཔེ་མ་སྲིད་ཀྱི་མང་པོ་ཞིག་ཕུལ། མཆོད་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཕུལ་གནང་དུས་ཙམ་པས་བསྙེན་བཀུར་ཞབས་ཏོག་ལ་སོགས་པ་དཔེ་བསམ་པ་རྣམ་དག་གི་དེ་འདྲ་ཞུས་གནང་དུས་ཙམ་པས་ཨ་ནི་སྐབས་ཅིག་ལ་ད་ཅིག་སངས་རྒྱས་འཁོར་ནང་ནས་ད་ཡང་འཁོར་ཅིག་གིས་ཨ་ནི་རྗེ་བཙུན་སྒྲོལ་མ་ལ་ད་ཁྱེད་རང་གིས་དེ་ད་ལོ་དེ་འདྲའི་མང་པོ་རིང་ལ་ཨ་ནི་སངས་རྒྱས་འདུག་བྱས་ནས་ཨ་ནི་མཆོད་པ་ཕུལ་དེ་འདྲ་བྱས་དེ་ཚོ་གི་བསོད་ནམས་དཔག་ཏུ་མེད་པ་བསགས་ཡོད་རེད། ཨ་ནི་ཁྱེད་རང་གིས་ད་ཅིག་སྨོན་ལམ་རྒྱག་ཡ་དེ་གལ་ཆེན་པོ་རེད། སྨོན་ལམ་གང་བརྒྱབ་པ་ཡིན་ན་དེ་འགྲུབ་ཀྱི་རེད། ཨ་ནི་སྨོན་ལམ་དེ་ལྷག་པར་དུ་ཨ་ནི་དཔེ་ད་སྐྱེས་པ་གི་རྟེན་ཅིག་ཐོབ་ནས་ཨ་ནི་འདི་གི་སྟེང་ལ་ཨ་ནི་མགྱོགས་ནས་མྱུར་དུ་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡག་དེ་འདྲའི་གི་སྨོན་ལམ་རྒྱག་དགོས་རེད་འདུག་ཟེར་ཡ་ཨ་ནི་ཞུས་ཡོང་དུས་རྗེ་བཙུན་སྒྲོལ་མ་གིས་ཨ་ནི་ད་ཅིག་སྐྱེས་པ་གི་རྟེན་ལ་ད་སངས་རྒྱས་ནི་དཔེ་མ་སྲིད་མང་པོ་ཡོད་འདི་རེད། ཨ་ནི་བུད་མེད་ཀྱི་རྟེན་ལ་ད་སངས་རྒྱས་ཉིད་དེ་ཧ་ཅང་དཀོན་པོ་རེད་ཤག་བྱས་ཙང་བུད་མེད་ཀྱི་རྟེན་ད་ག་རང་ལ་ཨ་ནི་སངས་རྒྱས་མ་ཐོབ་བར་དུ་བུད་མེད་ཀྱི་རྟེན་ད་ག་རང་ལ་ཨ་ནི་སངས་རྒྱས་ད་ཅིག་བསོད་ནམས་ཡེ་ཤེས་ཀྱི་ཚོགས་གཉིས་རྫོགས་པར་མཛད་ནས་སངས་རྒྱས་གོ་འཕང་ཐོབ་ཐུབ་ཡ་ཅིག་དེ་འདྲའི་ཅིག་གི་ཨ་ནི་སྨོན་ལམ་རྒྱག་གི་ཡིན་ཟེར་ནས་སྨོན་ལམ་བསྐྱོན་པ་རེད། སྨོན་ལམ་བསྐྱོན་ནས་ཨ་ནི་དེ་འདྲའི་ཅིག་ཁོ་རང་གིས་ད་དེ་དང་མཉམ་དུ་ཨ་ནི་སངས་རྒྱས་ལ་ཕྱག་མཆོད་འབུལ་བྱས་པ་ནང་བཞིན་མོ་རང་གིས་ད་འདི་ཐོས་བསམ་སྒོམ་གསུམ་འདི་འདྲ་གནང་ནས་ཨ་ནི་མི་བསྐྱོད་པའི་ཆོས་ལ་བཟོད་པ་ཐོབ་པ་རེད། ད་རྟོགས་པ་མཐོ་པོ་ཡར་སླེབས་པ་རེད་བ། དེ་སླེབས་དུས་ཙམ་པས་ཨ་ནི་སངས་རྒྱས་རྔ་སྒྲ་དངོས་སུ་མར་བྱོན་ནས་མོ་རང་འགྲམ་ལ་ཨ་ནི་འདུག་བྱས་ནས་ད་སྐབས་ད་ནས་བཟུང་ནས་ད་ཨ་ནི་ད་སངས་རྒྱས་ཀྱི་གོ་འཕང་ཁྱེད་རང་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཨ་ནི་ཁྱེད་རང་མིང་ལ་ཅིག་སྒྲོལ་མ་ཡིན་ད། འདུག་མཚན་གནང་བ་ནས་བཟུང་ནས་ཨ་ནི་ག་དུས་ཡིན་པ་ནས་ད་ཅིག་སྒྲོལ་མ་ཟེར་དེ་མཚན་དེ་དེ་ནས་བྱུང་བ་རེད་གསུང་གི་རེད། ད་བྱས་ཙང་དེ་ཡིན་དུས་ཙམ་པས་སྒྲོལ་མ་21ཟེར་ཅིག་ད་ལྟ་འདི་ང་ཚོ་འདི་སྐབས་ལ་ད་ད་རིང་སྒྲོལ་མ་21བཏང་དགོས་རེད། ད་དེ་གཙོ་བོ་དེ་སྒྲོལ་མ་21དེ་སངས་རྒྱས་ཐམས་ཅད་ཀྱིས་འདུག་བྱས་ནས་གསུངས་པའི་ཨ་ནི་སྒྲོལ་མ་གི་ཨ་ནི་ལས་སྣ་ཚོགས་རྒྱུད་ཟེར་དེ་ནང་ལ་ཨ་ནི་འདུག་གསུངས་པ་ཅིག་དང་ཨ་ནི་ཡང་སངས་རྒྱས་མར་མེ་མཛད་གསུངས་པ་དང་གསུང་ཚུལ་འདྲ་བོ་ཅིག་དེ་ག་ཡོད་ས་རེད། ད་གང་ལྟར་རྒྱུད་སྒྲོལ་མའི་རྒྱུད་ཨ་ནི་ལས་སྣ་ཚོགས་པ་ཟེར་དེ་ནས་འདུག་བྱུང་བཞིན་ཡོད་ཀྱི་རེད། ད་ནས་དེ་དེ་ཡིན་དུས་ཙམ་པས་སྒྲོལ་མ་21། ད་སྒྲོལ་མ་21ད་ནང་ང་ཚོ་འགྲེལ་བཤད་ཞུ་ཡ་དེ་ལ་ཡང་འགྲེལ་བཤད་ཞུ་སྟངས་དེ་ཏོག་ཙམ་ཅིག་མ་འདྲ་འདྲ་བོ་ཅིག་ཁག་གཉིས་གསུམ་ཅིག་སླེབས་བསྡད་ཀྱི་ཡོད་ས་རེད། ད་གཙོ་བོ་དེ་ག་རེ་ཟེར་བ་ཡིན་ན་ད་ང་ཚོ་ཨོ་ད་ཨོ་ཅིག་ཞལ་ཐང་བཞེངས་སྟངས་ཡིན་པ་ཡིན་ན་ཡང་ཏོག་ཙམ་མ་འདྲ་སླེབས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ལུགས་བྱས་ནས་ཇོ་བོའི་ལུགས་བྱས་པ་ཡིན་ན་ཨ་ནི་རྗེ་བཙུན་སྒྲོལ་མ་འདི་ལ་ད་སྒྲོལ་མ་21ཆ་ཚང་ཨ་ནི་ཞལ་གཅིག་ཕྱག་གཉིས་ཀྱི་རྣམ་པའི་ཐོག་ནས་འདུག་བྱས་ནས་ཞལ་ཐང་བཞེངས་ཡག་གི་ལུགས་སྲོལ་གཅིག་འདུག་ཡོད་བསྡད་པ་གཅིག་རེད། ཨ་ནི་འདི་མ་ཡིན་ནས་ད་རྒྱ་གར་གྱི་གྲུབ་ཆེན་ཡང་ཉི་མ་སྦས་པ་ སུ་རྱ་གུཔྟ་ཞུ་འདུག་རྙིང་མ་པའི་ལུགས་ལ་ཨ་ནི་འདི་ལ་ཞལ་དང་ཕྱག་དང་དེ་འདྲ་གྲངས་མང་ཉུང་དང་སྐུ་མདོག་དང་དེ་ཚོ་ད་ཅི་དང་མ་འདྲ་འདྲ་མ་འདྲ་ཡོད་རེད། ད་ཡིན་ནའི་ཞལ་དང་ཕྱག་དེ་ལས་གྲངས་འདྲ་མ་འདྲ་སྣ་ཚོགས་ཅིག་འོ་འདུག་སེ་ཡོད་རེད་ཞུ་ཡ་ཡིན། འོ་འདི་བྱས། ད་འདི་ནས་ཨ་ནི་ད་ལྟ་གཞན་པ་གནད་འགག་ཆེ་ཅིག་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་བ་ཡིན་ན། རྗེ་བཙུན་སྒྲོལ་མ་21་དེ་མར་འགྲེལ་བཤད་བསྐྱོན་ཡོང་དུས་ཙམ་པས་ཨ་ནི་ད་ད་ལྟ་འདི་ལ་འོ་ཤོ་ལོ་ཀ་21་ཞིག་ཆགས་བསྡད་ཀྱི་ཡོད་རེད། ཤོ་ལོ་ཀ་21་འདི་སྒྲོལ་མ་21་དེ་རེ་རེ་གི་ཨ་ནི་ཤོ་ལོ་ཀ་རེ་རེ་གི་རྗེ་བཙུན་སྒྲོལ་མ་རེ་རེ་གི་བསྟོད་པ་བྱས་ནས་འདུག་སེ་བྱས་ནས་འགྲེལ་བཤད་བསྐྱོན་མཁན་གཅིག་དང་། ཡང་ག་རེ་ཟེར་ན་རྗེ་བཙུན་སྒྲོལ་མ་ཁོ་རང་རྣམ་པ་གཅིག་བྱས། ད་ག་རང་རྗེ་བཙུན་སྒྲོལ་མ་རང་ལ་ཨ་ནི་ཅིག་ངོ་བོ་གཅིག་ལ་ཨ་ནི་འདི་གི་ད་རྣམ་པ་འདྲ་མ་འདྲ་ར་ཨ་ནི་དེ་འདྲས་ཡོད་པའི་ཐོག་ནས་ཨ་ནི་རྣམ་པ་ཁོ་རང་གི་ཐོག་ནས་འདུག་སེ་བྱས་ནས་ཅིག་ཡོན་ཏན་དང་ཨ་ནི་འདི་འདྲས་ཀྱི་ཐོག་ལ་ཕར་ཡང་ཨ་ནི་བསྟོད་པ་ཕུལ་བཞག་མཁན་གྱི་འགྲེལ་བཤད་སྐྱོན་མཁན་ཁག་གཉིས་ཆགས་བསྡད་ཡོད་རེད། ད་དང་པོ་དེ་གཙོ་བོ་དེ་ཨ་ནི་སློབ་དཔོན་ཉི་མ་སྦས་པའི་ལུགས་དང་ཕལ་ཆེར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ལུགས་ཡིན་ས་འདི་ངས་མཇལ་མ་སོང་། ཡིན་ནའི་ད་སྒྲོལ་མ་21་བཞེངས་སྟངས་ཀྱི་ཨ་ནི་ཇོ་བོའི་ལུགས་བྱེད་དུས་ཙམ་པ་ཕལ་ཆེར་སྒྲོལ་མ་21་དེ་ད་21་རེ་རེ་ལ་བསྟོད་པ་ཅིག་ཕལ་ཆེར་ཡོད་ཀྱི་རེད་བསམ་གྱི་འདུག་འདི་མ་ཡིན་ནའི་གཞན་པ་རྗེ་བཙུན་གྲགས་པ་རྒྱལ་མཚན་རེད། ས་སྐྱ་གི་རྗེ་བཙུན་གྲགས་པ་རྒྱལ་མཚན་རེད། འདི་ནང་བཞིན་གྱི་ཨ་ནི་ད་རྒྱལ་བ་དགེ་འདུན་གྲུབ་པ། ཨ་ནི་ད་ཇོ་ནང་ཏཱ་ར་ནཱ་ཐ། ཨ་ནི་དངུལ་ཆུ་དྷརྨ་བྷ་དྲ་ལ་སོགས་པ་གི་ཨ་ནི་མང་ཆེ་གི་བསྟོད་པ་མཛད་ཡོང་དུས་ཙམ་པ་རྗེ་བཙུན་སྒྲོལ་མ་ལ་ད་ཅིག་སྐུ་གསུང་ཐུགས་ཀྱི་རྣམ་པའི་སྒོ་ནས་འདུག་སེ་བསྟོད་པ་མཛད་བཞག་ཡོད་རེད། ད་ལྟ་སྒྲོལ་མ་21་ཆ་ཤོ་ལོ་ཀ་21་འདི་ལ་ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་གྱི་སྒོ་ནས་འདུག་སེ་བསྟོད་པ་མཛད་བཞག་ཡོད་རེད་ཞུ་ཡ་ཡིན། ད་འོ་ལགས་སོ། ད་སྒྲོལ་མ་21་གི་ད་ལྟ་འདུག་སེ་བསྟོད་པ་འདི་ད་གིན་གོང་དུ་ཞུས་པ་ནང་བཞིན་ད་ད་ལྟ་དངུལ་ཆུ་དྷརྨ་བྷ་དྲ་གི་འགྲེལ་བ་དེ་གཞི་བཞག་འདྲ་བོ་བྱས་ནས་ངས་དེ་མ་ཨ་ནི་རྗེ་བཙུན་སྒྲོལ་མ་21་དེ་ལ་ཨ་ནི་རྗེ་བཙུན་སྒྲོལ་མ་ངོ་བོ་གཅིག་བྱས། ཨ་ནི་དེའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་དེ་འདྲའི་ཐོག་ནས་ཨ་ནི་མ་འདུག་སེ་བྱས་ནས་བསྟོད་པ་མཛད་བཞག་རྒྱུ་དེ་མ་འདུག་སེ་ཨ་ནི་མདོར་བསྡུས་ཀྱི་ངོ་སྤྲོད་ཞུ་གི་ཡིན། ག་རེ་ཟེར་བ་ན་རྗེ་བཙུན་སྒྲོལ་མ་དེ་ལ་ཇི་ལྟར་ཨོཾ་ཟེར་དུས་ཙམ་པས་ཨ་ནི་སྔགས་ཀྱི་ཐོག་ནས་ད་འགྲེལ་བཤད་མང་པོ་ཡོད་པས་ན། ད་དེའི་སྐབས་སུ་དེ་ལ་ཨོཾ་ཟེར་དེ་དཔལ་ཟེར་དེ་བྱས་ར་བ། ཡོན་ཏན་དཔལ་དང་ལྡན་པ་ཟེར་དེ་དཔལ། འོ་འདི་འདྲའི་གི་དཔལ་རྗེ་བཙུན་སྒྲོལ་མ་ཨ་ནི་ལ་ཕྱག་འཚལ་ལོ་ཟེར་བྱེད་དུས་ཙམ་པས་ཨ་ནི་རྗེ་བཙུན་སྒྲོལ་མ། འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར་དུས་ཙམ་པས་མདོར་བསྡུས་ནས་གསུངས་པ་བྱས། ད་རྒྱས་པ་དེ་དེ་ནི་མ་ཨ་ནི་ཚིགས་བཅད་ཤོ་ལོ་ཀ་21་ཅིག་སླེབས་ཡོང་གི་རེད་བ། སྒྲོལ་མ་21་གི་ད་ཆོས་21། དེ་21་དེ་ལ་ད་ལྟ་སྒྲོལ་མ་21་ཟེར་མཁན་མ་ཡིན་པ་བྱས། ད་རྗེ་བཙུན་སྒྲོལ་མ་གི་ངོ་བོ་དང་སྐུ་གསུང་ཐུགས་ཀྱི་ཡོན་ཏན་རྣམ་པ་མ་འདྲ་བ་21་སྒོ་ནས་འདུག་སེ་བྱས་ནས་བསྟོད་པ་ཕུལ་ཡ་དེ་བྱས། ད་འདི་ལ་ཡང་ད་ཅིག་སྡེ་ཚན་ཟེར་ན་འདྲ་ས་བཅད་མ་འདྲ་བ་ཅིག་ཁག་གསུམ་འདྲ་བ་ཅིག་བྱས་ནས་ཨ་ནི་འདུག་གསུངས་ཡོང་གི་རེད། ད་འདི་ག་རེ་ཟེར་བ་ཡིན་ན། ཁག་མ་འདྲ་བ་གསུམ་དེ། ཨ་ནི་ལོ་རྒྱུས་སྒོ་ནས་བསྟོད་པ་གཅིག་བྱས། སྐུ་ཡི་རྣམ་པའི་སྒོ་ནས་བསྟོད་པ་གཅིག་བྱས། འཕྲིན་ལས་སྒོ་ནས་བསྟོད་པ་གཅིག་གསུམ་བྱས། ད་ལོ་རྒྱུས་སྒོ་ནས་བསྟོད་པ་ཟེར་དེ་མར་གསུངས་ཡོང་དུས་ཙམ་པ་དང་པོ་ཤོ་ལོ་ཀ་དང་པོ་བརྗོད་པ་རེད་བ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལ་ནི་འབྱུང་མ་ཟེར། ད་རྗེ་བཙུན་སྒྲོལ་མ་ལོ་རྒྱུས་ནས་ད་རྗེ་བཙུན་སྒྲོལ་མའི་བྱུང་རབས་འདྲ་བོ་ཅིག་ད་ལོ་རྒྱུས་དང་འབྲེལ་བའི་དེ་འདྲའི་གི་ཐོག་ནས་མར་འགྲེལ་བཤད་ཅིག་མར་སྐྱོན་ཡོང་གི་འདི་ནང་ལ་རེད་བ། འོ་འདི་གི་ཐོག་ནས་བསྟོད་པ་བྱས། ད་དེ་ནས་མར་ཨ་ནི་དེའི་རྗེས་ལ་ག་རེ་ཟེར་ན་ཨ་ནི་སྐུ་ཡི་རྣམ་པའི་སྒོ་ནས་བསྟོད་པ་ཟེར། ད་སྐུ་ཡི་རྣམ་པའི་སྒོ་ནས་བསྟོད་པ་འདི་ལ་ཡང་མར་ནང་གསེས་ཀྱི་དབྱེ་བ་འདྲ་བོ་ཅིག་གཉིས་ཕྱེ་ནས་ལོངས་སྐུ་ཡི་རྣམ་པའི་སྒོ་ནས་བསྟོད་པ་ཅིག་དང་ཆོས་སྐུ་ཡི་རྣམ་པའི་སྒོ་ནས་བསྟོད་པ་ཟེར། ད་ལོངས་སྐུ་ཡི་རྣམ་པའི་སྒོ་ནས་བསྟོད་པ་འདི་ལ་ཡང་ནང་གསེས་ཀྱི་ཁག་གཉིས་འདྲ་བོ་ཕྱེ་ནས་ཞི་བའི་གི་རྣམ་པའི་སྒོ་ནས་བསྟོད་པ་ཅིག་དང་ཁྲོ་མོ་གི་རྣམ་པའི་སྒོ་ནས་བསྟོད་པ་ཅིག་དང་པོ་ཞི་བའི་རྣམ་པའི་སྒོ་ནས་བསྟོད་པ་འདི་ལ་ཨ་ནི་ག་ཚོད་བཞག་དགོས་རེད་ཟེར་ན། དེ་ནས་མར་བརྩིས་ནས་ད་ད་གིན་ཤོ་ལོ་ཀ་དང་པོ་དེ་ཡང་ལོ་རྒྱུས་སྒོ་ནས་བསྟོད་པ་ཆགས་སོང་། དེ་ནས་མར་ཕྱེ་ནས་ཤོ་ལོ་ཀ་དྲུག་དེ་ཨ་ནི་ཞི་བའི་རྣམ་པའི་སྒོ་ནས་བསྟོད་པ་བྱས་རེད་བ། དེ་ནས་མར་ཤོ་ལོ་ཀ་བདུན་ཨ་ནི་ཁྲོ་མོ་གི་རྣམ་པའི་སྒོ་ནས་བསྟོད་པ་བྱས། ད་གང་ལྟར་མ་ད་ལོངས་སྐུ་གི་རྣམ་པའི་སྒོ་ནས་བསྟོད་པ་དེ་ལ་རེད་བ། 13་ཆགས་སོང་། གང་ལྟར་ཁྱོན་བསྡོམས་ནས་13་བྱས། ད་དེ་ག་ལ་ད་གིན་ལོ་རྒྱུས་སྒོ་ནས་བསྟོད་པ་དེ་ལ་གཅིག་བྱེད་དུས་ཙམ་པས་ཨ་ནི་14་བྱས་རེད་བ། ད་དེ་ནས་ཆོས་སྐུ་ཡི་རྣམ་པའི་སྒོ་ནས་བསྟོད་པ་དེ་ལ་ཨ་ནི་གཅིག་རེད་ད། རེད་བ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་མ་ཉིད་མ་ཟེར་ཏེ། འོ་ད་འདི་མཚམས་འདི་ཁོ་རང་ལ་ཤོ་ལོ་ཀ་གཅིག་མ་གཏོགས་ཡོད་མ་རེད། འདི་མཁྱེན་པ་ཡིན་ན་ཡར་བཅད་དང་མར་བཅད་མཚམས་འདི་དབྱེ་བ་ཕྱེ་ཡག་པོ་འདུག་ཧ་གོ་འདུག་ཐུག་འདུག་ད་འདི་ཆོས་སྐུ་གི་ཨ་ནི་རྣམ་པ་སྒོ་ནས་བསྟོད་པ་དེ་ལ་ཤོ་ལོ་ཀ་གཅིག་བྱས། ད་འདི་ཡང་འདབ་དེ་ལ་ཨ་ནི་ཚིགས་བཅད་ཤོ་ལོ་ཀ་ག་ཚོད་འགྲོ་ཚར་རེད་ཟེར་ན། ཨ་ནི་ཚིགས་བཅད་ཤོ་ལོ་ཀ་15་འགྲོ་ཚར་རེད། 15་འགྲོ་ཚར་དུས་ཙམ་པས་ཨ་ནི་ཁོ་ལ་ཨོ་ད་འདི་བྱས། ད་ག་ཚོད་ལྷག་དགོས་རེད་ཟེར་ན་ད་དྲུག་ལྷག་རེད་བ། 21་ཡོད་དུས་ཙམ་པས། ཨོ་ད་དེ་ནས་མར་དྲུག་དེ་ཨ་ནི་འདི་མ་འདབ་ད་མ་འདབ་ཀྱི་ཤོ་ལོ་ཀ་དྲུག་འབྱོར་བ། འོ་འདི་ཨ་ནི་འཕྲིན་ལས་སྒོ་ནས་རེད་བ་བསྟོད་པ། ཨ་ནི་འཕྲིན་ལས་སྒོ་ནས་རྗེ་བཙུན་སྒྲོལ་མ་ལ་འཕྲིན་ལས་ད་གྲོགས་འཕྲིན་ལས་ཟེར་དུས་ཙམ་པ་ང་ཚོ་དེ་འདྲའི་གི་ཨ་ནི་རྗེ་བཙུན་སྒྲོལ་མ་དེ་དུས་གསུམ་རྒྱལ་བ་ཐམས་ཅད་ཨ་ནི་གི་འཕྲིན་ལས་གཅིག་ཏུ་བསྡུས་པའི་གི་ཨ་ནི་རྣམ་པ་དེ་ཡིན་གསུང་གི་ཡོད་རེད་བ། དེ་ཡིན་དུས་ཙམ་པས་དེ་རྗེ་བཙུན་སྒྲོལ་མ་གི་འཕྲིན་ལས་དེ་སྒོ་ནས་ ཧ་ཅང་གི་མྱུར་པོ་ཡོད་པ་འདི་འདྲ་སོང་ཙང་ཨ་ནི་འཕྲིན་ལས་སྒོ་ནས་བསྟོད་པ་འདི་ལ་འོ་འདུག་བྱས་ནས་འཕྲིན་ལས་སྒོ་ནས་བསྟོད་པ། འོ་འདུག་བྱས་ནས་ཤོ་ལོ་ཀ་21འདི་ད་རྗེ་བཙུན་སྒྲོལ་མ་གི་སྐུ་གསུང་ཐུགས་ད་དེ་འདྲའི་ཆ་ཚང་གི་ཐོག་ནས་མར་བསྟོད་པ་ཅིག་ད་རེ་རེར་བྱས་ནས་ཞུས་པ་ཡིན་ན་འདུག་བྱས་ནས་དངུལ་ཆུ་དྷརྨ་བྷནྡྷ་གི་མཛད་བྱང་ཡོད་ཀྱི་ད་ལྟ་འདི་ད་ལ་སོགས་པ་མང་པོ་ན་མཇལ་ཡོད་དེ་གས་གཟིགས་དང་ར། ད་ད་ལྟ་འདི་ལ་མང་པོ་མང་པོ་བྱས་ཡང་མང་དྲགས་ན་ངས་ཐུག་མ་རོགས་དེའི་ཆེད། ད་དེ་ནས་མར་ཡང་ལུགས་གཞན་པ་ཅིག་ལ་ད་ལྟ་ཨ་ནི་ངས་སྔོན་ལ་ཞུས་པ་ནང་བཞིན་ད་ལྟ་གྲུབ་ཆེན་ཉི་མ་སྦས་པ་གི་ཨ་ནི་ལུགས་འདི་ལ་ཨ་ནི་སྒྲོལ་མ་21དེ་སྒྲོལ་མ་21རྣམ་པ་མི་འདྲ་བ་21གི་རང་གི་ཐོག་ནས་ཨ་ནི་བསྟོད་པ་བྱས། ཨ་ནི་གྲུབ་ཆེན་ཉི་མ་སྦས་པ་ཞུས་པ་དེ་ད་བསྐལ་པ་མང་པོ་ཚེ་རབས་མང་པོ་སྐུ་ཡི་ཕྲེང་བ་མང་པོ་ཅིག་རྗེ་བཙུན་སྒྲོལ་མ་ལ་རྩེ་གཅིག་ཏུ་བསྙེན་པ་དང་སྒྲུབ་པ་མཛད་མཁན་གྱི་ཨ་ནི་དཔེ་དེ་གང་ཟག་ཅིག་བྱས་ནས་ཨ་ནི་དེ་སྐུ་ཕྲེང་ད་འདི་ལ་ཨ་ནི་གྲུབ་ཆེན་ཉི་མ་སྦས་པའི་སྐུ་ཕྲེང་འདི་ལ་ཨ་ནི་རྗེ་བཙུན་སྒྲོལ་མ་དངོས་སུ་ཞལ་གཟིགས་ནས་ཨ་ནི་རྗེ་བཙུན་སྒྲོལ་མ་རང་གིས་ཨ་ནི་ད་ཅིག་རྣམ་པ་21གི་ཨ་ནི་འདུག་བསྟན་གནང་བ་འདི་ཨ་ནི་ད་ག་རང་མ་ཨ་ནི་གྲུབ་ཆེན་ཉི་མ་སྦས་པ་གིས་ཨ་ནི་འདུག་ཁོ་རང་གི་སློབ་མ་དང་ད་དེ་འདྲ་གི་མ་གནང་བཞིན་ཡོད་ཀྱི་ད་བྱིན་རླབས་ཅན་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པས་ཨ་ནི་འདི་གི་སྒྲོལ་མ་21འདི་ལ་ཨ་ནི་ད་རྣམ་པ་མ་འདྲ་བ་21ཡིན་དུས་ཙམ་པས་འདི་ལ་ཞལ་མ་འདྲ་བ་ཞལ་མང་ཉུང་ཕྱག་མང་ཉུང་ཨ་ནི་སྐུ་མདོག་འདི་འདྲ་ཆ་ཚང་མ་འདྲ་མ་འདྲ་མང་པོ་ཆགས་བསྡད་ཀྱི་ཡོད་རེད། འོ་འདི་གཅིག་རེད། ཨ་ནི་ད་འདི་ཡིན་དུས་ཙམ་པས་འདི་གི་21འདི་ད་ཅིག་ག་འདྲ་ཡོད་མེད་དེ། འོ་མ་ངེད་ཀྱི་གོ་བ་ལ་ད་ཅིག་གི་ས་སྐྱའི་མཁས་པ་དེ་འདྲས་ཀྱིས་གསུང་བཞག་ཡོད་ཅིག་འདུག་ཟིན་བྲིས་བཀོད་བཞག་ཡོད། འདི་མེད་མ་ད་ལྟ་འདི་ག་ལ་མ་སྟོན་ཡོང་གི་ཡིན། འདི་དུས་ཙམ་པ་གཟིགས་དང་ར། འདི་ག་ལ་མ་རེ་རེ་བྱས་ནས་འདུག་བཀོད་ཀྱི་ཡིན། དེ་བྱས་ཨ་ནི་ད་ལྟ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ལུགས་ལ་ཡང་སྒྲོལ་མ་21གི་འདུག་སེ་རྣམ་པ་མ་འདྲ་བའི་ཐོག་ནས་ཨ་ནི་སྒྲོལ་མ་21འདུག་གསུངས་བཞག་ཡོད། དེ་ཡང་འདུག་ཞལ་ཐང་འདུག་བྲིས་གནང་གི་འདུག་ཞལ་ཐང་བཀོད་གནང་ཡོད། ད་དེ་ཇོ་བོའི་ལུགས་དེ་ལ་ཨ་ནི་མང་ཆེ་ཤོས་དེ་ག་རེ་ཟེར་ན་ཨ་ནི་ཞལ་གཅིག་ཕྱག་གཉིས་ཆགས་བསྡད་ཡོད་རེད། དེ་ཞལ་མང་ཉུང་དང་ཕྱག་མང་ཉུང་དེ་འདྲ་ཡོད་མ་རེད། ཞལ་གཅིག་ཕྱག་གཉིས་རང་འདུག་བྲིས་གནང་གི་འདུག་བཀོད་གནང་གི་འདུག་འོ་དེ་འདྲ་ཅིག་རེད་ཤག་ད་དེ་ཨ་ནི་ག་འདྲས་ཅིག་གསལ་པོ་ཞེ་པོ་ཅིག་ང་གིས་ཞུ་ཡ་མེད། དེ་ཡིན་ནའི་ད་ཅིག་ནམ་རྒྱུན་ང་ཚོ་སྒྲོལ་མ་21ལ་དེ་འདུག་སེ་མཇལ་ཡོང་དུས་ཙམ་པས་སྒྲོལ་མ་ཚང་མ་གཅིག་པ་ར་ཅིག་འདུག་སེ་མཇལ་བསྡད་ཀྱི་ཡོད། མང་པོ་ཅིག་ཡོད་རེད། དེ་ཁ་སང་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ནི་ལུགས་རེད་དེ་འདྲས་གསུང་གི་འདུག་བ། དེ་ཡིན་དུས་ཙམ་པས་ཇོ་ལུགས་དེ་ལ་སྒྲོལ་མ་དེ་ལ་ཞལ་ཕྱག་དང་དེ་འདྲའི་མང་ཉུང་ཁྱད་པར་གང་ཡང་མེད་པ་བྱས། སྐུ་མདོག་ལ་ཁྱད་པར་ཡོད་ས་རེད་པས་ཅིག་འོ་འདི་བྱས། ཞལ་ཕྱག་ལ་ཁྱད་པར་ཡོད་ས་མ་རེད། མང་ཉུང་གཅིག་པ་བྱས། ཨ་ནི་གྲུབ་ཆེན་ཉི་མ་སྦས་པའི་གི་ལུགས་དེ་ལ་ཨ་ནི་ཞལ་ཕྱག་ཁྱད་པར་འདུག་ཨ་ནི་སྤྱིར་བཏང་གྲུབ་ཆེན་ཉི་མ་སྦས་པའི་གི་ལུགས་དེ་ལ་ཨ་ནི་གཙོ་བོ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་སྔགས་མེད་ཁ་ཚ་གསང་སྔགས་ཀྱི་འདི་ལ་རྒྱུད་སྡེ་བཞི། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད་བཞི་ནང་ནས་བླ་མེད་དེ་གཙོ་བོ་བྱས་ནས་འདུག་ཆགས་བསྡད་ཀྱི་ཡོད་ས་རེད། འོ་འདི་ཞུ་ཡ་ཡིན། ཨ་ནི་ད་འདི་མ་བྱས་ནས་སྒྲོལ་མ་21འདི་གི་མཚན་དང་དེ་གི་དེ་མ་བྱས། ཨ་ནི་འདུག་སེ་མ་འདི་ག་ལ་མ་བཀོད་ཡོང་གི་ཡིན། ཨ་ནི་འདི་མ་ཅིག་རེ་རེ་བྱས་ནས་མ་ཅིག་ཀློག་རེད་པ། རྣམ་པ་ད་བང་བསྒྲིགས་ནས་21འདི་གི་ཨ་ནི་ཤོ་ལོ་ཀ་དང་པོ་ནས་བྱས་ནས་མ་བང་བསྒྲིགས་ནས་རེ་རེ་བྱས་ནས་སྒྲོལ་མ་21འདི་གི་ཨ་ནི་འདུག་སེ་མ་མཚན་དང་། འོ་ད་འདི་གའི་ཆ་ཚང་འདི་ནང་ལ་ཡོད་རེད། འདི་རྣམ་པ་ཚོ་གི་ཡང་ཅིག་གཟིགས་པ་ཡིན་ན་ཕན་ཐོགས་ཡོད་ཀྱི་རེད་བསམ་དྲན་སོང་། དང་པོ་འདི་སྒྲོལ་མ་མྱུར་མ་དཔའ་མོ་ཟེར་བྱས། ཨ་ནི་འདི་ལ་ཞལ་གཅིག་བྱས་ཕྱག་བརྒྱད། ཞལ་རས་གཅིག་བྱས་ཕྱག་བརྒྱད་བྱས། སྐུ་མདོག་དམར་པོ་བྱས། མེ་སྟག་འཕྲོ་དེ་ཉིད་བྱས། གཉིས་པ་འདི་ཨ་ནི་དཀར་མོ་མདའ་དང་སྒྲོལ་མ་ཟེར་བྱས། ཨ་ནི་ཞལ་གསུམ་ཕྱག་12བྱས། སྐུ་མདོག་གཙོ་མོ་འདི་དཀར་པོ་བྱས། ཨ་ནི་གཡས་འདི་སྔོན་པོ་བྱས། ཞལ་གསུམ་ནང་ནས་གཡས་འདི་སྔོན་པོ་གཡོན་སེར་པོ་བྱས། དེ་ནས་སྒྲོལ་མ་གསེར་མདོག་ཅན་འདི་ཞལ་གཅིག་ཕྱག་10བྱས། ཡང་གསེར་མདོག་བྱས། སྐུ་མདོག་འདི་གསེར་མདོག་བྱས། དེ་ནས་སྒྲོལ་མ་བཞི་པ་འདི་གཙུག་ཏོར་རྣམ་པར་རྒྱལ་མའི་སྒྲོལ་མ། ཞལ་གཅིག་ཕྱག་བཞི་བྱས། སྐུ་མདོག་སེར་པོ་བྱས། ལྔ་པ་འདི་ཧུམ་སྒྲ་སྒྲོག་པའི་སྒྲོལ་མ། ཨ་ནི་འདི་ཞལ་གཅིག་ཕྱག་གཉིས། སྐུ་མདོག་སེར་པོ་བྱས། དྲུག་པ་འདི་རྗེ་བཙུན་སྒྲོལ་མ། འཇིག་རྟེན་གསུམ་རྒྱལ་མ་བྱས། འདི་ཞལ་གཅིག་ཕྱག་བཞི་བྱས། སྐུ་མདོག་དམར་པོ་བྱས། དེ་ནས་བདུན་པ་འདི་སྒྲོལ་མ་མགུ་བ་འཇོམས་མ། ཞལ་གཅིག་ཕྱག་བཞི། སྐུ་མདོག་ནག་པོ། དེ་ནས་བརྒྱད་པ་འདི་ཨ་ནི་དབང་མཆོག་སྟེར་བའི་སྒྲོལ་མ། ཨ་ནི་འདི་ཞལ་གཅིག་ཕྱག་བཞི། སྐུ་མདོག་སེར་པོ། དེ་ནས་དགུ་པ་འདི་སེང་ལྡེང་ནགས་ཀྱི་སྒྲོལ་མ། ཨ་ནི་ཞལ་གཅིག་ཕྱག་གཉིས། སྐུ་མདོག་ལྗང་གུ། 10པ་འདི་མྱ་ངན་སེལ་བའི་སྒྲོལ་མ། འདི་ཞལ་གཅིག་ཕྱག་བཞི། སྐུ་མདོག་དམར་པོ། ཕོངས་པ། 11འདི་ཕོངས་པ་སེལ་བའི་སྒྲོལ་མ། འདི་ཞལ་གཅིག་ཕྱག་གཉིས། སྐུ་མདོག་ནག་པོ། 12པ་འདི་བཀྲ་ཤིས་སྣང་བའི་སྒྲོལ་མ། འདི་ཞལ་གཅིག་ཕྱག་བརྒྱད། སྐུ་མདོག་སེར་པོ། 13པ་ཡོངས་སུ་སྨིན་པའི་སྒྲོལ་མ། ཞལ་གཅིག་ཕྱག་བཞི། སྐུ་མདོག་དམར་པོ། 14པ་འདི་ཁྲོ་གཉེར་གཡོ་བའི་སྒྲོལ་མ། ཞལ་གསུམ་ཕྱག་དྲུག་སྐུ་མདོག་མཐིང་ནག 15པ་འདི་བདེ་ལེགས་ཞི་བའི་སྒྲོལ་མ། ཞལ་གཅིག་ཕྱག་དྲུག་སྐུ་མདོག་དཀར་པོ། 16པ་འདི་ཆགས་པ་འཇིག་པའི་སྒྲོལ་མ། འདི་ཞལ་གཅིག་ཕྱག་གཉིས། སྐུ་མདོག་དམར་པོ། 17པ་འདི་བདེ་བ་སྒྲུབ་པའི་སྒྲོལ་མ། འདི་ཞལ་གཅིག་ཕྱག་གཉིས། སྐུ་མདོག་དམར་སེར། 18པ་འདི་རྣམ་པར་རྒྱལ་བའི་སྒྲོལ་མ། ཞལ་གཅིག་ཕྱག་བཞི། སྐུ་མདོག་དཀར་པོ། 16པ་འདི་སྡུག་བསྔལ་སྲེག་པའི་སྒྲོལ་མ། ཞལ་གཅིག་ཕྱག་གཉིས་སྐུ་མདོག་དཀར་པོ། 20པ་དེ་དངོས་གྲུབ་འབྱུང་བའི་སྒྲོལ་མ། ཞལ་གཅིག་ཕྱག་གཉིས་སྐུ་མདོག་དམར་པོ། ཨ་ནི་21པ་དེ་ཡོངས་རྫོགས་བྱེད་པའི་སྒྲོལ་མ། ཞལ་གཅིག་ཕྱག་གཉིས་སྐུ་མདོག་དཀར་པོ། འོ་འདུག་བྱས་ནས་སྒྲོལ་མ་21དེ་ད་ཅིག་གི་འོ་འདུག་གྲུབ་ཆེན་ཉི་མ་སྦས་པའི་ལུགས་བྱས་པ་ཡིན་ན། འོ་འདུ་འདྲ་ཆགས་བསྡད་ཀྱི་འདུག་འོ་འདི་ཞུ་ཡས་ཡིན། འདི་དང་མཉམ་དུ་ད་ལྟ་འདི་ཡང་འདི་ཙམ་མ་ཡིན་པ་ད་ལྟ་ད་རྒྱ་གར་གྱི་ཨ་ནི་ར་རྒྱ་གར་གྱི་པཎྜི་ཏ་རྣམས་ཀྱི་རྒྱུན་གྱི་ནང་དེ་ཡ་གི་ཨ་ནི་རྗེ་བཙུན་སྒྲོལ་མ་གི་ད་ལྟ་སྒྲོལ་མ་21གི་མཚན་གཟུངས་ཨ་ནི་འདི་འདྲའི་གསོལ་འདེབས་བྱིན་རླབས་མྱུར་མགྱོགས་མ་ཟེར་གྱི་འདི་འདྲ་ཞིག་འདུག་འདི་ནང་ལ་ཡང་ག་འདྲ་ཅིག་སླེབས་ཡོང་གི་འདུག་ཟེར་ན། འོ་ཀུན་གྱི་སྤྱན་སྔར་ཐུགས་ཀྱི་རྒྱལ་བའི་ཡུམ་གྱུར་མ་ལུས་རྒྱལ་བའི་ཕྲིན་ལས་ཀུན་སྒྲུབ་མ། མྱུར་མ་དཔའ་མོ་དབྱངས་ཅན་མ་དང་བསོད་ནམས་མཆོག་སྟེར། རྣམ་རྒྱལ་རིག་བྱེད་མ་དང་འཇིགས་བྱེད་མ། གཞན་གྱིས་མི་ཐུབ། གཞན་ལས་རྒྱལ་དང་སེང་ལྡེང་ནགས་ཀྱི་སྒྲོལ་མ་འཇིག་རྟེན་གསུམ་རྒྱལ་ནོར་ལྡན་མ། བཀྲ་ཤིས་དོན་བྱེད་དགྲ་དཔུང་འཇོམས་བྱེད་ཁྲོ་གཉེར་ཅན་མཛད་རབ་ཞི་མ་དང་འབར་བའི་འོད་ཅན་མ། དཔག་མེད་གནོན་མ་རྨ་བྱ་ཆེན་མོ་མི་ཕམ་རྒྱལ་མོ་རི་ཁྲོད་མ་དང་འོད་ཟེར་ཅན་མར་འདུད། འགྲོ་ཀུན་སྲིད་པའི་མཚོ་ལས་སྒྲོལ་ཕྱིར་བྱང་ཆུབ་ཐོབ་འདོད་བདག་ཀྱང་ཁྱོད་ལ་རེའོ་རྗེ་བཙུན་མ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར། འོ་འདི་སླེབས་ཡོང་གི་འདུག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར། འོ་འདི་སླེབས་དུས་ཐོག་འདི་སླེབས་དུས་ཙམ་པས་ད་ལྟ་ཨ་ནི་འདི་རྗེ་བཙུན་སྒྲོལ་མ་གི་ད་གཟུངས་སྔགས་ཡི་གེ་10མ་ཟེར་ཆགས་བསྡད་ཡོད་རེད། ད་འདི་གི་དོན་དག་མདོར་བསྡུས་རེ་ཞུས་ན་ཨོཾ་ཟེར་དེ་སྤྱིར་བཏང་ད་གིན་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར་སྐབས་ཀྱི་ཨོཾ་འདི་དཔལ་ལ་སྦྱར་བཞག་ན་འགྲིག་གི་འདུག་ཡོན་ཏན་དཔལ་དང་ལྡན་པའི་ཨ་ནི་རྗེ་བཙུན་སྒྲོལ་མ་ལ་ཨ་ནི་ཕྱག་འཚལ་ལོ་ཟེར་རོ། ད་ལྟའི་འདི་སྐབས་ལ་ཨོཾ་ཟེར་དེ་ད་གཙོ་བོ་འདྲ་བོ་བྱས་པ་ན་སྔགས་ཀྱི་ད་སྔགས་ཡིག་མང་ཆེ་གི་མགོ་ལ་ཨ་ནི་འདུག་ཞུགས་བསྡད་ཀྱི་ཡོད་རེད། ཨོཾ་ཟེར་དེ་དེ་ཡིན་དུས་ཙམ་པ་ཨོཾ་ལབ་དེ་སྤྱིར་བཏང་གི་ད་འགྲེལ་བཤད་མང་པོ་བརྗོད་རེད། ད་ལྟའི་འདི་སྐབས་ལ་ག་རེ་ཟེར་ན་ཨ་ནི་ང་རང་ཚོའི་མ་དག་པའི་ལུས་ངག་ཡིད་གསུམ་ཅིག་ཡོད་རེད། མ་གསུམ་ཟེར་གྱི་ར་ཨ་ཨུ་མ་གསུམ་དེ་མ་དག་པའི་ལུས་ངག་ཡིད་གསུམ་དེ་ར་ཨ་རྗེ་བཙུན་སྒྲོལ་མ་གི་ཨ་ནི་ར་བྱིན་རླབས་དང་རྗེ་བཙུན་སྒྲོལ་མ་གི་ད་ཅིག་སྒྲུབ་ཐབས་དང་དེ་འདྲ་ལ་བརྟེན་ནས་ཨ་ནི་ཨོ་ཡ་ཨ་ནི་དག་པའི་སྐུ་གསུང་ཐུགས་ལ་ངོ་བོ་ལ་བསྒྱུར་ཐུབ་ཡ་ཅིག་ལ་ཨ་ནི་ཨོཾ་ཟེར་དེ་ད་དེ་མ་དག་པའི་སྐུ་གསུང་ཐུགས་དེ་དག་པའི་སྐུ་གསུང་ཐུགས་ལ་བསྒྱུར་ཐུབ་ཡ་གི་དེ་འདྲའི་གི་མཚོན་བྱེད་ཅིག་ལས་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པས་འདི་བྱས། ཨ་ནི་ཨོཾ་ཏཱ་རེ་བྱས། ཏུ་རེ་བྱས། ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་བ། ཏཱ་རེ་ལབ་དུས་ཙམ་པས་ཨ་ནི་སྒྲོལ་མ་བྱས། ཨ་ནི་ཏུཏྟཱ་རེ་ལབ་དུས་ཙམ་པས་ཨ་ནི་ད་གང་ལྟར་མ་ལྟར་གདུང་མ་ལབ་ཀྱི་འདུག་ང་ཚོ། གང་ལྟར་མ་ལྟར་བརྩེ་མ་ལབ་ནས་དེ་ཆགས་འགྲོ་གི་འདུག་ད། ཏཱ་རེ་ལབ་དུས་སྒྲོལ་མ་ཨ་ནི་འཁོར་བ་ལས་སྒྲོལ་བ་སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་བྱེད་མཁན་གྱི་ཨ་ནི་མ་འདྲ་བོ་དེ་ཡིན་དུས་ཙམ་པས་ཨ་ནི་སྒྲོལ་མ་བྱས། ཨ་ནི་ཏུཏྟཱ་རེ་ལབ་དུས་ཙམ་པས་ཨ་ནི་བརྩེ་མ་ལབ་ནས་འདྲ་གདུང་མ་ལབ་ནས་འདྲ་གདུང་ལབ་དུས་ཙམ་པས་ད་གང་ལྟར་མ་དེ་ཡིད་གདུང་བ་ལབ་དུས་ཙམ་པས་ད་ཅིག་གི་མྱ་ངན་གྱི་བྱེད་པ་ད་རེད་བ། ད་འདི་ལ་ཡང་རང་གི་རྒྱུད་ལ་སྦྱར་ཡ་ཅིག་དང་གཞན་གྱི་རྒྱུད་ལ་སྦྱར་ཡ་ཅིག་བྱས། རང་གི་རྒྱུད་ལ་སྦྱར་ཡོང་དུས་ཙམ་པ་ག་འདྲ་ཟེར་ན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དཔག་ཏུ་མེད་པ་གི་དེ་འདྲའི་ད་ཅིག་གི་དམྱལ་བ་དེ་འདྲ་གཟིགས་ཡོང་དུས་ཙམ་པས་ཐུགས་ཀྱི་བརྩེ་བ་ཆེན་པོ་གི་དཔེ་དེ་ནི་ཡིད་ཀྱི་ད་ཅིག་ཧ་ཅང་གི་བརྩེ་བ་དང་ལྡན་པ་འོ་འདི་འདྲ་བྱས། ད་གཞན་གྱི་སྐོར་ལ་ཕར་ཕྱི་རོལ་གྱི་འདི་ལ་སྦྱར་ཡོང་དུས་ཙམ་པས་ཕྱི་རོལ་གྱི་བདུད་བཞི་ལ་སོགས་པ་དེ་ཚོ་གིས་ཨ་ནི་སེམས་ཅན་ལ་གནོད་པ་དཔག་ཏུ་མེད་པ་མཛད་མཁན་དང་ང་རང་ཚོ་ད་མི་གཅིག་སྡིག་པ་རྐྱང་རྐྱང་བསགས་བསྡད་མཁན་ཅིག་རེད་བ། དེ་ཚོ་གཟིགས་ཡོང་དུས་ཙམ་པས་ད་དེ་ཚོ་ལ་ཨ་ནི་ཞི་རྒྱས་དབང་དྲག་ཟེར་དུས་ཙམ་པས་ཨ་ནི་ཞི་བ་གི་སྒོ་ནས་བླ་མ་གིས་ནི་ཨ་ནི་དྲག་པོའི་སྒོ་ནས་འདུག་བྱས་ད། འོ་འདི་འདྲའི་གི་ཐོག་ནས་ཨ་ནི་དྲག་མོའི་སྐུ་དང་ཁྲོ་མོའི་སྐུ་དེ་འདྲ་བསྟན་ཡོང་དུས་ཕར་ཕྱོགས་དེ་གའི་ད་ཅིག་རང་བཞིན་གྱི་ཞེ་སྡང་དང་དངངས་སྐྲག་སླེབས་ནས་ཁོ་རང་བཞིན་མེད་པ་ཁོ་ལས་ཀ་དེ་བྱེད་ཡ་ལ་དགའ་འགྲོ་ཡ་ཅིག་རེད། འོ་འདི་འདྲའི་གི་ཐོག་ནས་ཨ་ནི་ཡང་འདི་འདྲ་གནང་འདི་ཞི་དྲག་གཉིས་ཀ་གི་ཐོག་ནས་འདུག་གནང་མཁན་བྱས། ཨ་ནི་ཏཱ་རེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ལབ་དུས་ཙམ་པས། ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨོ་ཏུ་རེ་སྭཱ་ཧཱ་ལབ་དེ་ད་ད་ལྟ་ཏུ་རེ་ཟེར་དུས་ཙམ་པ་མྱུར་མ། མྱུར་ད་གང་ལྟར་མ་ད་སེམས་ཅན་དེ་གས་དེ་ཕྲིན་ལས་ཀྱི་སྒོ་ནས་ད་དམིགས་བསལ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་གཅིག་ཏུ་བསྡུས་པའི་ངོ་བོ་དེ་རྗེ་བཙུན་སྒྲོལ་མ་ཡིན་གསུངས་དུས་ཙམ་པས། ཨ་ནི་དེ་འདྲས་ཀྱི་ཕྲིན་ལས་ཀྱི་ལས་སྒྲུབ་ཡ་དེ་ཚོ་ལ་ཧ་ཅང་གི་མྱུར་མ་ལྷ་གཞན་ལ་བརྟེན་ནས་གཞན་པ་ལ་ལྟོས་པ་ཡིན་ན་རྗེ་བཙུན་སྒྲོལ་མ་ལ་ཨ་ནི་དེ་ཧ་ཅང་གི་མྱུར་བ་ཡིན་དུས་ཙམ་པས་མགྱོགས་པ། མྱུར་བ་ཟེར་མགྱོགས་པ་འོ་དེ་འདྲས་ཡིན་དུས་ཙམ་པས་ཨ་ནི་འོ་ད་གང་ལྟར་མ་ད། ཨ་ནི་ཏུ་རེ་ཟེར་བྱས། སྭཱ་ཧཱ་ལབ་དེ་སྤྱིར་བཏང་གི་དོན་དག་མང་པོ་ཡོད་ནས་ད་ལྟའི་འདི་སྐབས་ལ་མང་ཆེ་སྔགས་ཀྱི་ད་ཞི་བའི་སྔགས། ཞི་བའི་ལྷ་དེ་ཚོ་མང་ཆེ་གི་ཨ་ནི་མཚན་སྔགས་ཀྱི་མཇུག་ལ་འདུག་སེ་སྭཱ་ཧཱ་ལབ་དེ་བྱ་གི་རེད་དེ་འདྲའི་གསུང་ཚུལ་ཞིག་འདུག་འོ་འདི་བྱས་ནས་འོ་འདི་དེ་འདྲ་ཅིག་རེད། ཨ་ནི་འདི་ད་མཉམ་དུ་ཨ་ནི་ཡང་རྗེ་བཙུན་སྒྲོལ་མ་གི་ད་ལྟ་གསོལ་འདེབས་ཡི་གེ་10མ་འདི་ཨ་ནི་གཉེར་སྟངས་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྙུང་གཞི་དྲག་པོ་ཞིག་བཏབ་ནས་འདུག་བྱས་ནས་ཨ་ནི་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཡོང་དུས་ཙམ་པས། ཨ་ནི་རྗེ་བཙུན་སྒྲོལ་མ་གིས་ད་ཁྱེད་རང་གིས་ཨ་ནི་སྒྲོལ་མ་1000་ཉི་མ་གཅིག་ལ་1000་ར་ཁྲི་ཚར་གཅིག་བསགས་ཤོག་དེ་གསུངས་དུས་ཙམ་པས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་བྱས་ན་ཨ་ནི་ཉི་མ་གཅིག་ལ་ཁྲི་ཚར་གཅིག་འགྲོ་ཡ་དེ་ནི་དཔེ་དཀའ་ལས་ཁག་པོ་རེད་ཤག་ཨ་ནི་དེ་ཡིན་དུས་ཙམ་པས་རྗེ་བཙུན་སྒྲོལ་མ་གིས་ཐབས་ཤེས་ཅིག་ བསྟན་རོགས་གནང་གསུང་དུས་ཙམ་པ་ཨ་ནི་རྗེ་བཙུན་སྒྲོལ་མ་གིས་ད་ད་ལྟ་ཤོ་ལོ་ཀ་གཅིག་བྱིན་རྒྱུ་ཅིག་ཡོད་རེད། ཡི་གེ་10་མ་ཡི་ནང་ལ་ཡོད་རྒྱུ་ཞིག་འདི་གསུངས་ནས་ཨ་ནི་འདི་ཁྲི་ཚར་ཅིག་བསགས་ནས་འདི་གིས་ཨ་ནི་སྐུ་ཡི་སྙུང་གཞི་འདི་གའི་ཐམས་ཅད་སེལ་ཡ་ལ་སོགས་པའི་བྱིན་རླབས་ཀྱི་རྗེ་བཙུན་སྒྲོལ་མ་དངོས་སུ་གསུང་རྒྱུ་གསུངས་ཙང་ཨ་ནི་བྱིན་རླབས་ཀྱི་ཚན་ཁ་ཆེན་པོ་ཞེ་པོ་ཅིག་རེད་གསུངས་ནས། འོ་འདི་འདྲས་ཀྱི་ཨ་ནི་ཤོ་ལོ་ཀ་གཅིག་དེ་ཡོད་རེད། ད་འདི་ག་རེ་ཟེར་ན་ནམ་རྒྱུན་སྤྱིར་བཏང་མང་ཆེ་མཁྱེན་གྱི་ཡོད་ཀྱི་རེད་རོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་ཀུན་སེལ་མ། ཏུ་རེས་དོན་རྣམས་ཐམས་ཅད་སྒྲུབ་མ། གསོལ་བ་ཡི་གེ་10་ལ་རབ་བསྟོད་ལབ་ནས་ཨོཾ་ཏཱ་རེ་ཏུཏྟཱ་ར་ཏུ་རེ་སྭཱ་ཧཱ་ལ་འདུག་སེ་ང་ཚོ་བསགས་ཀྱི་ཡོད་རེད། འོ་འདི་ཧ་ཅང་གི་རྩ་ཆེན་པོ་རེད། དེ་འདྲའི་གསུང་ཚུལ་ཅིག་འོ་འདི་ཡོད་རེད། འོ་འདི་ཡིན། ད་ད་རིང་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ད་རིང་འདི་ད་དུས་ཚོད་ཐུང་ཐུང་འདྲ་བོ་ཅིག་ནང་ལ་ཨ་ནི་འདི་འདྲའི་འདྲ་བོ་ཅིག་འགྲེལ་བཤད་ཞུས་པའི་ཁུལ་ཡིན། ཨ་ནི་ད་ལྟ་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ལུགས་ལ་ཡང་སྒྲོལ་མ་21་གི་འདུག་སེ་རྣམ་པ་མ་འདྲ་བའི་ཐོག་ནས་ཨ་ནི་སྒྲོལ་མ་21་འདུག་སེ་གསུངས་བཞག་ཡོད། འདི་ཡང་འདུག་སེ་ཞལ་ཐང་འདུག་སེ་བྲིས་གནང་གི་འདུག་ཞལ་ཐང་བཀོད་གནང་གི་ཡོད། ད་འདི་ཇོ་བོའི་ལུགས་འདི་ལ་ཨ་ནི་མང་ཆེ་ཤོས་དེ་ག་རེ་ཟེར་ན་ཨ་ནི་ཞལ་གཅིག་ཕྱག་གཉིས་ཆགས་བསྡད་ཡོད་རེད། འདི་ཞལ་མང་ཉུང་དང་ཕྱག་མང་ཉུང་འདི་འདྲ་ཡོད་མ་རེད། ཞལ་གཅིག་ཕྱག་གཉིས་རང་འདུག་སེ་བྲིས་གནང་གི་འདུག་བཀོད་གནང་གི་འདུག་འོ་འདི་འདྲ་ཅིག་རེད་ཤག་ད་འདི་ཨ་ནི་ག་འདྲས་ཅིག་གསལ་པོ་ཞེ་པོ་ཅིག་ང་གིས་ཞུ་ཡས་མེད། དེ་ཡིན་ནའི་ད་ཅིག་ནམ་རྒྱུན་ང་ཚོ་སྒྲོལ་མ་21་ལ་དེ་འདུག་སེ་མཇལ་ཡོང་དུས་ཙམ་པས་སྒྲོལ་མ་ཚང་མ་གཅིག་པ་ར་ཅིག་འདུག་སེ་མཇལ་བསྡད་ཀྱི་ཡོད། མང་པོ་ཅིག་ཡོད་རེད། འདི་ཁ་སང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཨ་ནི་ལུགས་རེད་དེ་འདྲས་གསུང་གི་འདུག་བ། དེ་ཡིན་དུས་ཙམ་པས་ཇོ་ལུགས་འདི་ལ་སྒྲོལ་མ་འདི་ལ་ཞལ་ཕྱག་དང་དེ་འདྲའི་མང་ཉུང་ཁྱད་པར་གང་ཡང་མེད་པ་བྱས། སྐུ་མདོག་ལ་ཁྱད་པར་ཡོད་ས་རེད་པས་ཅིག་འོ་འདི་བྱས། ཞལ་ཕྱག་ལ་ཁྱད་པར་ཡོད་ས་མ་རེད། མང་ཉུང་གཅིག་པ་བྱས། ཨ་ནི་གྲུབ་ཆེན་ཉི་མ་སྦས་པའི་གི་ལུགས་འདི་ལ་ཨ་ནི་ཞལ་ཕྱག་ཁྱད་པར་འདུག་ཨ་ནི་སྤྱིར་བཏང་གྲུབ་ཆེན་ཉི་མ་སྦས་པའི་གི་ལུགས་འདི་ལ་ཨ་ནི་གཙོ་བོ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་བ་ཡིན་ན། གསང་སྔགས་ཀྱི་འདི་ལ་རྒྱུད་སྡེ་བཞི། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད་བཞི་ནང་ནས་བླ་མེད་དེ་གཙོ་བོ་བྱས་ནས་འདུག་སེ་ཆགས་བསྡད་ཀྱི་ཡོད་ས་རེད། འོ་འདི་ཞུ་ཡ་བྱས། ཨ་ནི་མཇུག་འདི་ལ་ག་རེ་ཟེར་ན་ང་ཚོ་གི་དོགས་གཅོད་འདྲ་བོ་ཅིག་སླེབས་བསྡད་ཀྱི་ཡོད་རེད། དོགས་གཅོད་སླེབས་ག་རེ་ཟེར་བ་ཡིན་ན་ཨ་ནི་ད་རྗེ་བཙུན་སྒྲོལ་མ་གི་21་འདི་ནང་ནས་གཙོ་བོ་འདི་ད་ནི་སེང་ལྡེང་ནགས་ཀྱི་སྒྲོལ་མ་སྒྲོལ་ལྗང་འོ་འདུག་སེ་རེད་གསུང་མཁན་ཅིག་ཡོད་རེད། སྒྲོལ་ལྗང་། ད་དེ་སྒྲོལ་ལྗང་དེ་རེད་གསུང་ཡ་དེ་གཙོ་བོ་དེ་སྒྲོལ་ལྗང་རེད་གསུང་མཁན་ཅིག་བྱས། ཨ་ནི་དེ་ཡ་ད་ཅིག་སྒྲོལ་ལྗང་དེ་བྱེད་དུས་ཙམ་པས་བྱ་རྒྱུད་ཀྱི་རིགས་ཆགས་བསྡད་ཡོད་རེད། ད་རྗེ་བཙུན་སྒྲོལ་མ་གི་ད་ལྟ་ཨ་ནི་སྐོར་དེ་ཆ་ཚང་ཨ་ནི་གསང་སྔགས་ཀྱི་སྐོར་སྔགས་ཀྱི་སྐོར་ཆགས་དུས་དེ་ལ་རྒྱུད་སྡེ་བཞི་འདུག་སེ་དབྱེ་བ་ཕྱེ་དགོས་ཀྱི་རེད། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད་ཟེར་ནས། འདི་ཡིན་དུས་ཙམ་པས་ད་གཙོ་བོ་དེ་ད་ལྟ་མང་པོ་ཅིག་གིས་གསུངས་བཞག་རྒྱུ་དེ་བྱ་རྒྱུད་གཙོ་བོ་ཆགས་ཡོད་དུས་ཙམ་པས་འདི་ནང་ལ་ཨ་ནི་སྒྲོལ་ལྗང་དེ་ཨ་ནི་གཙོ་བོ་བྱས་ནས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་སྒྲོལ་མ་21་གི་ཨ་ནི་འདུག་བྱས་ནས་སྐུ་བཞེངས་ཡ་གི་ཨ་ནི་ལུགས་དེ་ལ་ཡང་ཨ་ནི་སྒྲོལ་ལྗང་དེ་ཨ་ནི་དཀྱིལ་ལ་གཙོ་མོ་གི་རྣམ་པ་ལ་འདུག་བཞེངས་བཞག་ཡོད་རེད། ཞལ་ཐང་དེ་ཚོ་ནང་ལ་རེད་པ་བྱས་ཡོད་རེད། འདི་ཡིན་དུས་ཙམ་པས་ཨ་ནི་སྒྲོལ་ལྗང་དེ་ཡིན་པ་ཡིན་ན་ཨ་ནི་འདི་ནང་ལོགས་ལ་ད་ངས་སྔོན་ལ་ཨ་ནི་རྒྱ་གར་གྱི་པཎ་གྲུབ་དེ་ཚོ་གི་ཨ་ནི་ཐུགས་དམ་རྒྱུན་གྱི་གི་ཨ་ནི་འདུག་བྱས་ནས་བྱིན་རླབས་མྱུར་འགྱུར་མ་ཟེར་ཅིག་ཨ་ནི་སྒྲོལ་མ་21་མཚན་ཆ་ཚང་ཡོད་རྒྱུ་ཅིག་མར་སྐྱོར་ཡིན་པ། འོ་འདི་ནང་ལོགས་ལ་ད་ལྟ་འཕགས་མ་འོད་ཟེར་ཅན་མ་དང་དེ་གའི་ཆ་ཚང་གི་མཚན་ཐོན་ཡོང་གི་འདུག་དེ་ཡིན་དུས་འཕགས་མ་འོད་ཟེར་ཅན་མ་དེ་གའི་དེ་ཁོ་རིགས་ཀྱི་སྒོ་ནས་བྱས་པ་ཡིན་ན་ཨ་ནི་བྱ་རྒྱུད་ལ་རིགས་གསུམ་བྱས་ནས་དེ་བཞིན་གཤེགས་པའི་རིགས། པདྨའི་རིགས། རྡོ་རྗེ་རིགས་བྱས་ཡོད་དུས་ཙམ་པས་ཨ་ནི་འཕགས་མ་འོད་ཟེར་ཅན་མ་དེ་དེ་བཞིན་གཤེགས་པའི་རིགས་ཀྱི་ཡུམ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པས་ཁོ་རང་གི་བྱ་རྒྱུད་ནང་ལ་རིགས་ཀྱི་ཐོག་ནས་ཁོ་རང་གི་རིམ་པ་འདྲ་བོ་དེ་བྱས་པ་ཡིན་ན་དེ་བཞིན་གཤེགས་པའི་རིགས་དེ་གཙོ་བོ་ཡིན་དུས་ཙམ་པས་འཕགས་མ་འོད་ཟེར་ཅན་མ་དེ་གཙོ་བོ་ཆགས་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ད་ལྟ་ཨ་ནི་སྒྲོལ་ལྗང་དེ་པདྨའི་རིགས་དེ་གཙོ་བོ་ཆགས་ཡ་དེ་ཨ་ནི་དུ་ཡིན་ག་འདྲ་ཡིན་ན་དེ་འདྲའི་དྲན་སྲིད་ཀྱི་རེད། བྱས་ཙང་དེ་ཡིན་དུས་མང་པོ་ཞིག་དེ་གསུང་གི་ཡོད་རེད། ད་ང་རང་གི་བསམ་ཚུལ་འདྲ་བོ་བྱས་ནས་ད་དེ་མང་པོ་ཕར་ཚུར་དེ་འདྲའི་ཞིབ་འཇུག་རུ་བྱས་དེ་འདྲ་བྱས་དུས་ཙམ་པས་ད་གཙོ་བོ་དེ་ད་ལྟ་ག་རེ་ཟེར་ན་དེ་བོད་གངས་ཅན་གྱི་ལྗོངས་དང་ར་བོད་གངས་ཅན་ལྗོངས་ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་ཁོངས་སུ་གཏོགས་རྒྱུ་གི་ཨ་ནི་གདུལ་བྱ་ཚོ་ལ་དམིགས་སུ་བཀར་ནས་ཨ་ནི་སྒྲོལ་ལྗང་དེ་གཙོ་བོ་ཆགས་ནས་འདི་གཙོ་མོ་ལ་འདུག་བཞག་གནང་བ་ཡིན་ས་རེད་བསམ་བསམ་ཞིག་དྲན་གྱི་འདུག་ག་རེ་ཟེར་བ་ཡིན་ན་པདྨའི་རིགས་ཀྱི་གཙོ་བོ་དེ་པདྨའི་རིགས་ཀྱི་བདག་པོ་དེ་འཕགས་པ་ག་རེ་མགོན་པོ་སྤྱན་རས་གཟིགས་ཆགས་བསྡད་ཡོད་རེད། འདི་གི་རིགས་ཀྱི་ཡུམ་དེ་སྒྲོལ་མ་དཀར་ལྗང་གཉིས་ཆགས་བསྡད་ཡོད་རེད། དེ་ནང་ནས་ད་སྒྲོལ་ལྗང་དེ་གཙོ་བོ་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པས་ཨ་ནི་པདྨའི་རིགས་ཀྱི་གཙོ་བོ་དེ་ཨ་ནི་སྒྲོལ་མ་པདྨའི་རིགས་ཀྱི་ད་ཡུམ་དེ་སྒྲོལ་མ་ལྗང་གུ་ཆགས་ཡོང་དུས་ཙམ་པས་སྒྲོལ་ལྗང་སེང་ལྡེང་ནགས་ཀྱི་སྒྲོལ་མ་ཆགས་ཡོང་དུས་འདི་བྱས་ནས་སྒྲོལ་མ་21་གི་གཙོ་བོ་དེ་ད་ང་རང་ཚོ་གི་ལས་དང་སྨོན་ལམ་ཁྱད་པར་ཅན་ཅིག་མ་འདྲ་བ་ཅིག་ད་ཨ་ནི་བྱིན་རླབས་ད་གའི་དེ་དམིགས་བསལ་ཅིག་ཡོད་དུས་ཙམ་པས་ཨ་ནི་འདི་ལ་བརྟེན་ནས་ཨ་ནི་གཙོ་བོ་དེ་ཨ་ནི་སྒྲོལ་ལྗང་དུ་བཞག་གནང་བ་ཡིན་ས་རེད་བསམ་བསམ་འདྲ་ཅིག་ད་འདི་དཔྱད་གཞི་རེད། ང་རང་གིས་ད་མ་བསམ་བློ་བཏང་ཨ་ནི་གཞུང་འདི་འདྲ་མཇལ་འདི་བྱེད་དུས་ཙམ་པས་འོ་འདི་འདྲའི་ཅིག་འདི་འདྲ་ཞིག་དྲན་སོང་། འདི་མ་གཏོགས་ད་ལྟ་གྲུབ་ཆེན་ད་ལྟ་ཉི་མ་སྦས་པ་གི་ལུགས་དེ་ཕལ་ཆེར་བླ་མེད་ཀྱི་ལུགས་རེད་གསུང་གི་འདུག་བྱས་ཙང་བླ་མེད་ཀྱི་ལུགས་བྱེད་དུས་ཙམ་པས་འདི་གི་གཙོ་མོ་དེ་དང་པོ་སྒྲོལ་མ་དང་པོ་ད་ག་རང་རོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་ཟེར་དེ་གི་འདི་ཨ་ནི་འདི་གི་དབུ་ལ་བླ་མ་རྣམ་པར་སྣང་མཛད་ཀྱི་རོ་དབུ་རྒྱན་དུ་བསྐྱོན་བཞག་ཡོད། ད་ག་རང་སྒྲོལ་མ་དང་པོ་དེ་ཨ་ནི་གཙོ་བོ་ཆགས་བསྡད་ཀྱི་ཡོད་ས་རེད། ད་འདི་ཚོའི་ད་ང་རང་གི་ཡང་ དོགས་པ་ཡིན་མ་གཏོགས་འདུག་ཁ་ཚོན་བཅད་དེ་འདུག་སེ་རེད་ཞུ་འདོད་ཡ་མི་འདུག་ཨ་ནི་གང་ལྟར་འདི་གི་ཐོག་ནས་རྣམ་པ་ཚོ་ལ་ཡང་ད་ད་རིང་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་2022ཀྱི་ད་ཉི་མ་མཐའ་མ་དེ་ལ་སྒྲོལ་མ་21གི་རྗེས་གནང་གནང་ཡ་ཡིན་དུས་ཙམ་པས་ཨ་ནི་འདིའི་སྐོར་ལ་ཡང་ཏོག་ཙམ་ཅིག་གོ་རྟོགས་འཕེལ་ཡ་དང་ཨ་ནི་རོབ་ཙམ་ཅིག་ངེས་ཐུབ་ཡ་གི་ཨ་ནི་འདུག་སེ་ཕན་ཐོགས་ཡོང་ཡ་གི་ཨ་ནི་རེ་བ་ཞུ་གི་ཡོད། ད་དེའི་རེ་བ་དེ་གཙོ་བོ་དེ་གང་ཡིན་ཞུ་བ་ཡིན་ན་ཨ་ནི་སོ་སོ་གི་དགེ་རྩ་ག་རེ་བསགས་ཡོད་པ་ཡིན་ན་ཡང་ཨ་ནི་འདི་ཨ་ནི་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པའི་ཨ་ནི་རྒྱུ་ལ་འགྲོ་བར་ཤོག་སྨོན་ལམ་ཞུ་གི་ཡིན། ཚང་མ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།